པདྨ་དགོན་པ་ཁྱེད་རང་ཆ་བཞག་ནས་བསམ་པ་རྣམ་དག་རེད་ཤག་ད་ང་རང་ཚོ་རྒྱ་གར་ཤར་ལ་ཡ་ང་ཚོ་བོད་མིའི་གཞིས་ཆགས་ཁ་ཁའི་ནང་ལོགས་ལ་ཀྱང་པདྨ་དགོན་པ་མང་པོ་ཅིག་ཡོད་རེད། ཕལ་ཆེར་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་པདྨ་དགོན་ནས་ཡིན་པ་ཡོད་ད། ཕལ་ཆེར་རེད། བདུད་འཇོམས་རིན་པོ་ཆེ་ད་བོད་དགའ་ལྡན་ཕོ་བྲང་གི་ཐུགས་ཞེན་ཞེ་པོ་ཅིག་ཡོད་རེད། ཧ་ལས་པ་ཅིག་ཡོད་རེད། ང་འདི་ཡ་མཚན་གྱི་ཡོད། ད་ཕྱིས་སུ་ངོ་ཚ་རུ་སྐྱེ་གི། ད་དེ་དུས་ང་ཤུགས་ལྡན་བསྟེན་གྱི་ཡོད་རེད། ཤུགས་ལྡན་བསྟེན་གྱི་ཡོད་རེད་དེ། བདུད་འཇོམས་རིན་པོ་ཆེ་གི་དཔེ་ཅིག་རིན་པོ་ཆེ་གི་ཅིག་མཚན་ལམ་བྱུང་བའི་བཟོ་འདྲ་ཅིག་དེ་འདྲ་འདྲ་ང་ཞེ་པོ་ཅིག་གསུང་གི་རེད་དེ། བོད་བསྟན་སྲིད་དོན་དག་ལ་ཞེ་པོ་ཅིག་ཐུགས་ཁུར་ཡོད་ད། ད་རིན་པོ་ཆེ་འཚོ་ཞིང་གཞེས་པའི་སྐབས་དུ་ཡ་ངས་ཅིག་ད་རིས་མེད་ཀྱི་སྐྱེས་ཆེན་ཚོའི་སྐུ་མདུན་ནས་ཆོས་ཞུ་ཡ་དེ་དེ་དུས་ངས་མགོ་རུ་ཚུགས་ཡོད་མ་རེད། ད་ལྟ་ག་རེ་ཟེར་ན་ང་དོལ་རྒྱལ་བསྟེན་གྱི་ཡོད་རེད་བ། དོལ་རྒྱལ་བསྟེན་གྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བས་ཆོས་བརྒྱུད་གཙང་མ་དགོས་རེད་ཟེར་ནས་རྙིང་མ་དང་ད་དེ་འདྲ་གི་ནི་ཆོས་ལུགས་ཆོས་བརྒྱུད་ཞུ་ཡ་དེ་མ་བདེ་བ་བྱུང་གི་ཡོད་རེད། ཨ་ནི་གཞུག་གུ་ངས་དེ་དོལ་རྒྱལ་བསྟེན་ཡ་དེ་ད་ཕྱི་ནང་གི་བརྟག་པ་རིམ་པ་བྱས་ནས་ད་ཐ་མ་ད་ཐག་གཙང་མ་བཅད་ནས་བཞག་བྱེད་དུས་ཙང་ནས་ཨེ་ནི་ང་ལ་ཡ། ཕྱོགས་གཅིག་ནས་བསམ་བློ་བཏང་ན་ཆོས་དད་རང་དབང་ཐོབ་པ་རེད། ཨེ་ནི་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དབུས་པའི་ད་བླ་མ་མང་པོ་ཅིག་ནས་ཞུས་པ་རེད། དེ་དུས།